ཨོ་ད་ད་རང་ཞོགས་པའི་ངས་ཞལ་འདོན་ཚར་བ་དང་སྤྱི་ཚོགས་དྲ་ལམ་འདི་མར་ཅིག་སྒོ་ཕྱེ་སྟེ་དེའི་ནང་དེ་ལ་ད་གནས་ཚུལ་སེམས་པ་སྐྱོ་བའི་ཨ་ནི་གཞུང་པ་ཨ་ཞང་ཚེ་འབྱོན་པའི་ཨ་ནི་མདང་དགོང་འཕེན་པ་རྫོགས་སོང་ཞེས་བྱས་དེའི་གནས་ཚུལ་དེ་འདུག་བ། བྱས་ཙང་ད་ང་དེ་རིང་སྤྱིར་བཏང་ཨ་ཞང་ཚེ་འབྱོན་པའི་སྐོར་དེ་མི་ཚང་མས་ཤེས་ཀྱི་ཡོད་རེད། ཡིན་ནའི་ད་ང་རང་གི་བསམ་ཚུལ་འདྲ་བོ་བྱས་བྱས་ཨ་ཞང་གི་མཛད་རྗེས་འདྲ་བོ་ཅིག་མར་གང་ཤེས་པ་ཅིག་མར་ཞུ་དགོས་བསམ་བྱུང་། སྤྱིར་བཏང་ཨ་ཞང་ང་ཚོ་ལུང་པ་ཡར་ཙམ་མར་ཙམ་རེད་དེ་གི་ཆུང་ཆུང་སྐབས་དེ་ང་ལ་རྒྱུས་གང་མེད། 1959འི་ལོ་དེ་ངས་ཁ་སང་སྔས་མ་ནས་ཞུས་པ་ནང་བཞིན་ཨ་ཞང་དེ་རྒྱ་མའི་དགོན་པའི་གི་ཅ་ལག་སྐྱེལ་ག་ཡོང་བ་དེ་ང་དང་པོ་དེ་ཨ་ཞང་ཐུག་པ་དང་པོ་དེ་རེད། དེ་ནི་ཁ་སང་སྔས་མ་ངས་ཞུས་པ་ནང་བཞིན་གྱི་1959གི་ཨ་ནི་ཟླ་བ་5པའི་ནང་ཁ་སང་60ཐམ་པའི་ཟླ་བ་5པའི་ནང་དེ་ཨ་ནི་ཁུ་བའི་རོང་ཁོ་ཚོ་བོད་ཕྱིན་བྱས། འདིའི་མཇུག་དེ་ནི་ག་རེ་བྱས་ཡོད་མེད་དེ་ལོ་གཅིག་ལྷག་ཙམ་ཅིག་སྐད་མཁན་གོ་མ་སོང་། མཇུག་དེ་ཁོ་རང་དེ་ཕྱིན་འདུག་བ། ཁུ་བའི་རོང་ནས་མར་ཤ་སྟག་རྒྱ་གར་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་དང་བོད་གཞུང་ལ་ཨ་ནི་ང་ཚོ་མུ་གུམ་ནང་ལ་ཡོད་པ་དེ་སྙན་སེང་ཞུ་བ་དེ་དཀའ་ངལ་གང་ཡོད་སྙན་སེང་ཞུ་བ་མར་ཕྱིན་བྱས་དེ་ལྟ་དུས་ཁོ་ཚོ་དེ་ལ་ད་ལྟ་ཉི་མ་14དགོངས་པ་བཏབ་བྱས་ཡོང་བྱས་ད་ལྟ་ནེ་པཱལ་གྷན་ཛ་འབྱོར་འདུག་ནེ་པཱལ་གྷན་ཛ་ལ་ཨ་ནི་རྒྱ་གར་གྱི་འགྲོ་མ་ཞིག་བྱས་རྒྱུན་རིང་པོ་ཞེ་པོ་ཅིག་བཀག 61གི་ལོ་འགོ་དེ་ལ་ཁོ་ཚོ་ཕར་ཤར་རྒྱག་ཀུ་ལུ་ལ་བཏང་བྱས་དབྱར་ཁ་ཀུ་ལུ་ལྷག་དེ་ནས་ཡང་61གི་སྟོན་པོ་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་རྗེ་བོད་གཞུང་ཞིག་ཏུ་ད་རུ་མདོ་དང་གཞུང་པ་གཉིས་དོར་པ་རེ་སླེབས་ཀྱི་ཁྱེད་རང་ཚོ་དོར་པ་རེ་ཕྱིན་ན་ཕལ་ཆེར་དེ་ཡོད་མདོག་ཁ་པོ་རེད། མུ་གུམ་ཡོད་མདོག་ཁ་པོ་མ་རེད། ཁོ་རང་དོར་པ་རེ་ལ་འབྱོར་སོང་། དོར་པ་རེ་ཕྱིན་ཁོ་རའི་ཕ་མ་ཚང་མ་མུ་གུམ་རང་ཁོ་ཚོ་ཡོང་གི་རེད་བསམ་སྒུག་བསྡད་དུས་ཤར་རྒྱག་ཡང་ཁོ་རང་ཕར་ཕྱིན་ཕ་མ་ཚོ་ཁྲིད་བྱས་ཡོང་རེད། དེ་ནི་ང་ཚོ་62ལོ་དེ་ད་ལྟ་སྦིར་བ་ས་མཚམས་བཀག་བསྡད་དུས་ཨ་ནི་ཡང་ང་ཚོ་རྒྱ་གར་ལ་ཁོ་རང་དང་ཨ་ཞང་ཚེ་འབྱོན་པ་དང་ད་ལྟ་ང་ཚོ་རུ་མདོར་བག་གྲོ་ངག་དབང་རྒྱལ་མཚན་གཉིས་ཨ་ནི་ཡང་སྙན་སེང་ཞུ་བ་བོད་གཞུང་ལ་སྙན་ཡིག་ཕུལ་ག་བཅར་རེད། དེ་དུས་ཁོ་རང་ཚོ་བཅར་རྗེས་ཁོ་རང་དེ་དུས་ག་རྒྱུན་ག་ཆེན་འགོར་བྱས། ད་ལྟ་ཁོ་ཚོ་དེ་དུས་ངག་དབང་རྒྱལ་མཚན་དང་ཨ་ཞང་ཁོ་གཉིས་ཉལ་ས་དེ་ད་ལྟ་མེག་ལོ་གྷན་ཇི་གི་སྔས་མ་དེ་སྦྲག་ཁང་ཞུ་བ། ད་ལྟ་ནཱ་རོ་ཇི་ཁྲིད་དེ་དགོང་མཚན་དེ་ཉལ་ཤིང་སྡོང་ཐོག་ལ་ཉིན་མོ་ལས་ཁུངས་ལ་བཅར་བྱས་ཉི་མ་ག་ལ་གང་འཚམ་བསྡད་དེ་མཇུག་དེ་ཆུ་ལེན་ག་ཕྱིན་ནས་ཨ་ནི་བཟོ་ལག་སྟོང་པ་ཁྱེར་རུང་མ་ཡིན་པའི་གི་ཨ་ནི་བོད་གཞུང་གི་སྐུ་ཚབ་ཁྲིད་དེ་གདན་འདྲེན་ཞུས་བྱས་ཁོ་རང་ཚོ་སྦིར་བ་ས་མཚམས་ལ་ཕེབས། ང་ཚོ་རྒྱ་གར་ལ་འབྱོར་རེད། རྒྱ་གར་ང་ཚོ་ཚང་མ་ཡོང་བྱས་ཁོ་རང་གཞུང་པ་བརྒྱ་ཤོག་ནང་འགྲོ་དུས་དེ་ནི་གི་ཨ་ནི་སྐྱབས་མགོན་རིན་པོ་ཆེ་ཕོ་བྲང་བཞེངས་དགོས་འདུག་ཨ་ནི་མི་གོ་ཆོད་ལྷ་ཐང་ཐང་ལས་ཀ་བྱེད་ཐུབ་མཁན་ཨ་ནི་མི་གཉིས་གཉིས་བརྒྱ་ཤོག་རེར་མི་གཉིས་བཏང་ཟེར་དུས་ཨ་ནི་གཞུང་པ་བརྒྱ་ཤོག་ནས་ཨ་ཞང་ཚེ་འབྱོན་པ་དང་རོགས་པ་གཅིག་ནས་གཉིས་བཅར་འདུག་ཨ་ནི་སྐྱབས་མགོན་རིན་པོ་ཆེ་ཕོ་བྲང་བཞེངས་ཚར་ནས་ཨ་ནི་མི་གཞན་དག་ཚང་མ་སོ་སོ་བརྒྱ་ཤོག་ག་བ་ཡོད་ན་གཞིས་ཆགས་ལ་ཡོད་ན་ད་ག་བ་ཡོད་ན་དེ་འགྲོ་ཆོག་རེད། ཐོབ་ཐང་སྤྲད་རེད། བོད་གཞུང་གིས་ཨ་ནི་དེ་ནི་ལྕགས་རི་ནང་རེད། ད་ང་སྐྱབས་མགོན་རིན་པོ་ཆེ་ཕོ་བྲང་ཁྲིད་དང་རང་བསྡད་བཞག་བྱས་ཁོ་རང་རྡ་རམ་ས་ལ་བཞུགས་དེ་རེད། རྡ་རམ་ས་ལ་བཞུགས་བྱས་དེ་ནི་བུད་མེད་མཉམ་ལས་ནང་ཚུད་གདན་བཏགས་ཨ་ནི་ཅི་མི་རང་བྱས་དེ་ད་དེ་ནི་ང་ཚོ་སློབ་སྦྱོང་བྱེད་མཁན་མངའ་རིས་མི་རེ་གཉིས་རེ་གཉིས་ཐོན་ཡོང་དུས་ཀྱི་མངའ་རིས་རིག་གཞུང་གཅེས་སྐྱོང་ཁང་ཅིག་བཙུགས་ན་མ་གཏོགས་འགྲིག་མི་འདུག་ཅེས་རིག་གཞུང་གཅེས་སྐྱོང་ཁང་གི་ཨ་ཞང་གིས་འགན་འཁུར། དེ་དུས་ཡིག་སྒྲིག་པ་དེ་བློ་བཟང་ཤཱསྟྲི་དང་ཨ་ནི་བཀྲ་ཤིས་ཚེ་རིང་གཉིས་འགན་འཁུར་བྱས། གངས་རིན་པོ་ཆེ་གི་དཀར་ཆག་རྒྱས་པ་ཨ་ནི་ད་ལྟ་དེ་དང་ཨ་ནི་བསྡུས་པ་སི་ཏུ་དགོངས་དག་ཞྭ་དམར་སྐུ་ཕྲེང་གསུམ་པས་ཀྱིས་མཛད་བཞག་དེ་གཉིས་གཉིས་ང་ཚོ་པར་སྐྲུན་བྱས་རེད། དེ་ཡག་པོ་ཞེ་དྲག་བྱུང་རེད། དེ་ནས་ང་ཚོ་བོད་དང་ཕྱི་ནང་གཉིས་འབྲེལ་བ་འདྲ་བོ་ཅིག་ཡོང་བསྡད་དུས་མངའ་རིས་ལ་གཟིགས་སྐོར་བོད་གཞུང་སྔ་ཕྱི་མང་པོ་ཕེབས་མ་ཐུབ་ཙང་ཕ་ནས་ཀྱི་ང་ཚོ་མངའ་རིས་མི་ཚོ་གིས་ད་མངའ་རིས་མི་རྒྱ་གར་ལ་ཞེ་པོ་ཕྱིན་པ་རེད། ག་རེ་བྱེད་དུ་ཡོད་ན་བྱས་བྱས་དེ་འདྲ་གླིང་མི་བརྒྱུད་ནས་ལན་གང་ལ་གང་འཚམ་ཅིག་འབྱོར་གྱི་ཡོད་རེད། ཨ་ནི་ཨ་ཞང་83ལོ་དེ་བོད་ལ་ཕེབས། ཨ་ནི་ཕ་གི་ཁོ་རང་གནས་སྐོར་བྱས་ཕ་ཡུལ་ཕེབས། དེ་ལུང་པ་ཡར་མར་ཕེབས་བྱས་ཨ་ནི་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་དབུ་འོག་ལ་ང་ཚོ་མངའ་རིས་མི་ཚོ་གིས་ཨ་ནི་ག་རེ་བྱས་ནས་རྒན་པ་ལ་རྒན་གསོ་འདི་ང་ནི་གཞིས་ཆགས་ཨ་ནི་བཟོ་གྲྭ་སློབ་གྲྭ་དགོན་པ་ཚང་མ་ཡོད་པ་དེ་ཁྲ་ལེམ་ལེམ་བྱས་བྱས་ད་ ཨ་ནི་གསལ་གསལ་ཐིང་ཐིང་བྱས་སྙན་སེང་ཞུ་རྒྱུ་བྱུང་བ་དང་། ཕ་གི་བོད་ལ་ཡོད་པའི་གི་གནས་སྟངས་དེ་ཕྱི་ག་ལ་གང་ལྟར་ལུང་པ་ཚང་མ་ལ་ད་ཁོ་ཕེབས་ཐུབ་ཡོད་མ་རེད། ཕེབས་ས་དེ་ཆ་ཚང་ཅིག་རྟོགས་བྱས། གཞིས་བྱེས་མངའ་རིས་གཞིས་བྱེས་གཉིས་ཀྱི་ཨ་ནི་ཅིག་འབྲེལ་བ་དེ་བྱུང་ག་ཡག་པོ་བྱུང་རེད། དེ་ནས་85འི་ལོ་དེ་ནས་ཨ་ནི་བྱས་ནས་ཀྱི་ཁ་སང་སྔས་མ་ངས་ཅིག་ཞུས་པ་ཡོད། ཨ་ནི་དར་ཆེན་སྐྱིད་སྡུག་སོགས་རེད། དར་ཆེན་སྐྱིད་སྡུག་དེ་སོགས་བྱས་ཨ་ནི་བོད་ནས་ཀྱི་ང་ཚོ་རྒྱ་མི་གི་འོག་ལ་ཡོད་པའི་མི་ཚོ་གི་མངའ་རིས་དང་བོད་གཞུང་གཉིས་གཅིག་སྒྲིལ་ཆགས་པའི་གི་ཨ་ནི་གཅིག་སྒྲིལ་གྱི་དར་ཆེན་འདི་མ་ཚོགས་ཁྱེད་ཚོ་རྒྱ་གར་གར་ཅིག་བསྟན་པ་ཟེར་དུས་བཀའ་བཀྱོན་ག་ལ་གང་འཚམ་ཕེབས་རེད། བྱས་ཙང་མངའ་རིས་དར་ཆེན་བཙུགས་ཡས་ཀྱི་འགན་འཁུར་བྱས་མངའ་རིས་དར་ཆེན་སྐྱིད་སྡུག་ཟེར་དེ་བྱུང་བ་རེད། དེ་ནས་ཀྱི་ཁོ་རང་གི་ད་ལྟ་མཐོ་གླིང་དགོན་པ་ལོ་100་འཁོར་བའི་དུས་ཆེན་སྐབས་ལ་འགན་ཁོ་རང་འཁུར། ཡིག་སྒྲིག་པ་དེ་ཨ་ནི་བཀྲ་ཤིས་ཚེ་རིང་དང་བློ་བཟང་ཤཱསྟྲི་རི་གཉིས་འགན་འཁུར་བྱས་མཐོ་གླིང་གི་དགོན་པའི་གི་དཀར་ཆག་ཨ་ནི་ད་ལྟ་འཁོར་ཆགས་ཇོ་བོ་གི་དཀར་ཆག་ཨ་ནི་མཁན་ཆེན་ངག་དབང་བཟང་པོས་བྲིས་པའི་གི་རྒྱལ་རབས་མངའ་རིས་རྒྱལ་རབས་16་པ་གི་ཨ་ནི་རྒྱལ་རབས་འདི་པར་སྐྲུན་བྱས་ཏེ་འགྲེམས་སྤེལ་བྱས་བྱས་ག་ལ་གང་འཚམ་ཅིག་ཡག་པོ་བྱུང་རེད། ད་དེ་རིང་ང་ཚོ་མངའ་རིས་སྤྱི་མཐུན་ཚོགས་པ་སོགས་བྱས་མངའ་རིས་སྤྱི་མཐུན་ཚོགས་པ་སོགས་ནི་འགན་ལོ་མང་པོ་ཅིག་འཁུར། ཚོགས་གཙོ་འགན་འཁུར། དེ་ནི་ད་ལྟ་མངའ་རིས་ཀྱི་ད་མི་འདུག་མི་འདུག་ཟེར་ན་མངའ་རིས་ཀྱི་ལས་ཁུངས་ཚུགས་ས་རེད། ཨ་ནི་སྤྱི་པའི་གི་ཁང་པ་རྒྱག་ཡས་དེ་བུ་ལོན་ཕ་ནི་གཡར་སུ་ནི་གཡར་བྱས་བྱས་ཨ་ནི་ཁང་པ་རྒྱག་ཧྲག་ཐང་ཐང་ཞིག་བརྒྱབ། དེ་ནི་ཁོ་རང་གིས་ད་ལོ་ཤས་གོང་ནས་རྒས་ཡོལ་ཞུས་བྱས་དེ་འདྲ་བསྡད་བཞག་རེད། བྱས་ཙང་ཁོ་རང་རྡ་རམ་ས་མི་ཚང་མ་ལ་ཨ་ནི་མངའ་རིས་ཙམ་མ་ཡིན་པའི་གི་ཉམ་ཐག་རོགས་པ་དགོས་ཡས་ཚང་མ་ལ་རོགས་པ་ཅི་འདྲ་ཅི་མཚུངས་བྱས་བྱས་པའི་གི་མི་ཅིག་ཡིན། ད་ང་བྱས་ཙང་ངས་གང་ཤེས་པ་དེ་ད་དེ་ནི་ཁོ་རང་དགུང་ལོ་86། ཁོ་རང་ལོ་ད་ཕག་རེད། ལོ་86་རེད། བྱས་ཙང་ག་ཐེམ་པ་བཟོ་བ་དེ་བློ་ཕམ་བྱུང་། ད་དེ་མངའ་རིས་མི་ཚང་མས་ད་སྤྱིར་མངའ་རིས་དེ་ནི་མི་ཚང་མས་ཨ་ཞང་ལ་སྦྱངས་ཡོད་པའི་ཚང་མས་ཀྱི་ཐུགས་སྨོན་སྐྱབས་འཇུག་ཨ་ནི་ཁོ་རང་མགྱོགས་དང་མྱུར་དུ་སྐྱབས་མགོན་རིན་པོ་ཆེ་དབུ་འོག་ཨ་ནི་ང་ཚོ་དེ་ནས་ཀྱི་མི་ལུས་ཐོབ་བྱས་ང་ཚོ་ངོ་ཤེས་ནས་ཀྱི་ཨ་ཞང་སེམས་ཆོས་པའི་སྐྱེ་བ་རེད་ཟེར་ཟེར་ཞིག་ད་ཡོང་མདོག་ཁ་པོ་མ་རེད། དེ་ཡིན་ན་ད་གི་མགྱོགས་དང་མྱུར་སྐྱེ་བའི་ཚང་མས་ཐུགས་སྨོན་གནང་རོགས་གནང་ཞེས་བྱས་དེ་ཞུ་ཡས་ཡིན། ཐུགས་རྗེ་གནང་།